ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། སླར་ཡང་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། གུས་པ་སྨན་པ་ཏཱ་ར་ངོས་ནས་སླར་ཡང་མཇལ་བ་དགའ་པོ་ཞེ་དྲག་བྱུང་། ད་ལྟ་གོང་ལ་བསང་དུལ་བ་འདི། འདི་ནང་ལོགས་ལ་བསང་ཡོད་རེད། ཨེ་ནི་རིམས་སྲུང་རིལ་བུ་ཡོད་རེད། ཁོང་ཞོགས་ཀས་དེ་འདྲས་འདུག་ཨེ་ནི་སོ་སོ་སྣ་ཁུང་ལ་འཐེན། གཙང་སེལ་བྱས་པ་ཡིན་ན་ཞེ་པོ་ཕན་ཐོགས་འདུག་ཞུ་ཡ་ཡིན། ད་དེ་རིང་བོད་ཀྱི་གསོ་བ་རིག་པའི་སྨན་རྩིས་ཁང་གིས་བཟོ་སྐྲུན་ཞུས་བཞག་པའི་ཐོན་རྫས་གཉིས་མཉམ་དུ་རྣམ་པ་ཚོ་ལ་སྙན་སྒྲོན་ཞུ་ཡ་ཡིན། དེའི་མིང་ལ་ཨ་ནི་སྐྲ་སྣུམ། Hair Oil ཟེར། Hair Oil འདི་ཨིན་ཇི་གིས་བཤད་པ་ཡིན་ན་ཤམ་བུ། ང་རང་ཚོ་བོད་པས་བཤད་པ་ཡིན་ན་སྐྲ་ཆུ་ལྡེ་གུ། སྐྲ་ཆུ་ལྡེ་གུ་རེད། ཤམ་བུ། དང་པོ་འདི་སྐྲ་ཆུ་ལྡེ་གུ་འདི། སྨན་རྩིས་ཁང་གི་སྐྲ་ཆུ་ལྡེ་གུ་འདི་ལ་རིམ་པ་གསུམ་ཡོད་རེད། ཆེ་བ་ཆུང་བ་འབྲིང་བ་གསུམ་ཡོད་རེད། འདི་ཆུང་བ་འདི་རེད། འདི་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཉོ་མཁན་བརྒྱ་ཆ། བོད་པ་བརྒྱ་ཆ་100་ནས་བརྒྱ་ཆ་10་ནས་ར་བརྒྱ་ཆ་1་གིས་བེད་སྤྱོད་བཏང་མཁན་ཡོད་ཀྱི་མ་རེད་བསམ་གྱི་ཡོད། འདི་ག་རེ་ཟེར་ན་སོ་སོའི་རིག་གཞུང་ལ་ཞེན་ཁོག་མེད་པ་བྱས་ནས་རེད། བོད་པའི་གི་འདི་ནང་ལོགས་ལ་སྨན་རྩིས་ཁང་གིས་ང་ཚོས་འདི་ཞེ་པོ་ཡིན་ཟེར་ཁྱབ་བསྒྲགས་ཞེ་པོ་བཏང་གི་ཡོད་མ་རེད། ཨ་ནི་བོད་པ་དེ་ཚོ་ཁྱབ་བསྒྲགས་བཏང་གི་འདི་ལ་ཡིད་ཆེས་མང་བ་བྱེད་ཀྱི་འདུག་དོན་དུ་ཕན་གྱི་ཡོད་མེད་ལྟ་གི་མི་འདུག་འོ་འདི་གཅིག་ཆགས་བསྡད་ཀྱི་ཡོད་རེད། ད་སྐྲ་ཆུ་ལྡེ་གུ་འདི་ང་ཚོ་གི་ད་ང་སྦེང་ལོར་ལ་བསྡད་རེད། ནག་པུར་ལ་བསྡད་རེད། ཨ་ནི་ས་ཆ་གཞན་དག་མང་པོ་ལ་སྐོར་ར་བརྒྱབ་ནས་འགྲོ་རེད། ཀེ་ར་ལ་དང་ད་འདི་ཚོ་མང་པོ་ཅིག་ལ་འགྲོ་ཡོད་རེད། ད་སའུཐ་གི་རྒྱ་གར་ལྷོ་ཕྱོགས་ཀྱི་ད་ཅིག་རྒྱ་གར་རྒྱལ་ས་ཆེ་ཁག་མང་བ་ལ་ཅེ་ནའི་ལ་འགྲོ་རེད། ཧེ་དར་བཱད་འགྲོ་རེད། འདི་ཚོ་མང་པོ་འགྲོ་ཡ་བརྒྱུད་རིམ་ནང་ལོགས་ལ་སྨན་རྩིས་ཁང་ལས་ཀ་བྱེད་པའི་སྐབས་ལ་འདི་ནད་པ་དེ་ཚོ་ལ་སྤྲད་ཡོང་དུས་ད་ནས་ཞེ་དྲག་གི་དགའ་པོ་བྱེད་ཀྱི་འདུག་འདི་དང་མཉམ་དུ་ངས་ག་རེ་སྤྲད་དགོས་རེད་པས། སྐྲ་སྣུམ་འདི་སྤྲད་དགོས་རེད། ཧེར་ཨོ་ཡིལ་འདི། འདི་གཉིས་གཉིས། ཐབས་ཤེས་ཟུང་འབྲེལ་རེད། ཐབས་ཤེས་ཟུང་འབྲེལ། ད་ང་རང་དང་མཚུངས་ནས་ལག་པ་གཉིས་ཀྱིས་རྡོག་པ་རྒྱག་དགོས་ར། འདི་ནང་བཞིན་གྱི་ཕན་ཐོགས་ཡོད་རེད། ད་དང་པོ། སྐྲ་ཕིག་གི་འདུག་སྐྲ་གཅིག་ཆད་ཀྱི་འདུག་གཉིས་ཆད་ཀྱི་འདུག་གསུམ་ཆད་ཀྱི་འདུག་ཟེར་མཁན་དེ་ཚོ་ལ། ང་ཚོ་སྐྲ་ནང་མགོ་ལ་ཟམ་ར་རྒྱག་གི་འདུག་དཀར་པོ་ཅིག་གོ་གི་འདུག་ཟེར་ཡ་ཞིག་འདུག་འོ་དེ་ཚོ་ལ། ཨེ་ནི། འདི། ཧང་སང་ཡང་ཕན་ཐོགས་འདུག་ད་སྐྲ་ཆུ་ལྡེ་གུ་འདི་སྨན་རྩིས་ཁང་གིས་བཟོ་སྐྲུན་ཞུས་བཞག་པའི་འདིའི་ནང་ལོགས་ལ་གཙོ་བོ་ག་རེ་གསུངས་ཡོད་རེད་ལབ་ན་ར། བོད་ལུགས་གསོ་རིག་གི་སྔོ་སྨན་ལས་སྦྱོར་བཟོ་བྱས་པའི་སྐྲ་ཆུ་ལྡེ་གུ་འདི། རྒྱུན་ལྡན་སྐྲ་བཀྲུ་བཤལ་ལེགས་པར་རེག་བྱ་འཇམ་ལ། ད་འདི་སྐྲ་བཀྲུ་དུས་ད་ནི་ཁྱད་པར་གྱི་ཐུན་མོང་ཅིག་ག་རེ་ཟེར་ན། གཞན་དག་གི་སྐྲ་བཀྲུས་པ་དང་འདིའི་སྐྲ་བཀྲུས་པ་གཉིས་བར་ལ་གནམ་སའི་ཁྱད་པར་ཡོད་རེད། གཞན་དག་དེ་ཚོ་སྐྲ་བཀྲུས་པ་ཡིན་ན་དག་པོ་བྱུང་བའི་ཚོར་སྣང་དེ་ཡོད་མ་རེད། འདི་གི་སྐྲ་གཅིག་བཀྲུས་ཚར་བའི་གཞུག་གུ་ལ་ནི་ག་རེ་ཡོད་རེད་ཚོར་སྣང་འགྲིག་འགྲིག་འགྲིག་ཟེར་སྐྲ་དག་པོ་བྱུང་ཡོང་འདུག་ངེད་ཀྱི་བོད་པ་མི་བུ་མོ་དེ་འདྲར་སྤྲད་ཀྱི་ཡོད། སྤྲད་དུས་ད་ནི་ག་རེ་ལབ་དེ། སྨན་པ་ལགས་འདི་གི་སྐྲ་དག་དྲགས་འདུག་ཟེར་གྱི་འདུག་སྐྲ་དག་ཡག་ཆེད་དུ་བཀྲུ་བར་བ་ནི། འདི་དག་ཡག་ཆེད་དུ་བཟོས་ར་བ་ནི། ཁོང་ཚོ་གི་འདི་ལབ་འདུག་སྨན་པ་ལགས་འདི་སྐྲ་དག་དྲགས་འདུག་ཟེར་གྱི་འདུག་ད་ལྐུགས་པ་ར་སྐད་ཆ། འོ་འདིར་སྐྲ་དག་ལ་ཧང་སང་ཡོད་རེད་ཁྱེད་རང་ཚོ། འདི་གཅིག་བྱས། སྐྲ་དག་ལ་འཇམ་པོ་ཡོང་གི་རེད། འཇམ་པོ་བརྒྱ་ཆ་100་ནས་100་ཡོང་གི་འདུག་འཇམ་ལ། སྐྲ་རྩ་བརྟན་ཅིང་སྐྱེས་བཟང་བ། སྐྲ་རྩ། སྐྲ་གི་རྩ་དེ་སྐྲ་གི་རྩ་འབྱོར་པ་རྩ་བ་སྐྱེ་ཡ་དེ་འོ་དེ་བརྟན་པོ་ཡོང་ཡ་དེ་སྐྲ་ཁོ་རང་ལ་རྒྱུན་དུ་ཆུ་སེར་དེ་གི་ནུས་པ་དེ་དཔེ་དེ་རྒྱུན་དུ་གསོ་སྐྱོང་ཡག་པོ་བྱེད་དགོས་ངེས་ཀྱི་དགོས་ཀྱི་རེད། འདི་གི་གསོ་སྐྱོང་ཡག་པོ་བྱེད་ཐུབ་དགོས་རེད། བརྟན་ཅིང་སྐྲ་སྐྱེས་བཟང་བ། སྐྲ་རྩ་བརྟན་པོ་ཡོད་ན་སྐྲ་སྐྱེས་བཟང་པོ་ཨ་ཅང་ཅང་། རེད་པ། ཨ་ནི། ནང་བཀྲ་ཤིས་ན་ཕྱི་དོན་འགྲུབ་ཡ་ཨ་ཅང་ཅང་། འོ་འདི་ནང་བཞིན། དམིགས་བསལ་སེམས་ལས་ཆེ་བའམ་འཚོ་བཅུད་མི་འདང་བ་སོགས་ཀྱིས་སྐྲ་བཅུད་ཉམས་པས་སྐྲ་དཀར་བ་འདི་རེད། སྐྲ་དཀར་པོ་ཆགས་ཡ་དང་དེ་ཚོ་ག་རེ་མང་པོ་ཅིག་གཟུགས་པོའི་ནང་ལོགས་ལ་ཚ་པོ་དང་སྐྱུར་མོ་ཟས་དྲགས་ནས། ཨ་ནི་འདི་གཟུགས་པོའི་ནང་ལ་དྲོད་དེ་ཤུགས་ཆེན་པོ་སྐྱེས་ཏེ་སེམས་ལ་སེམས་ཁམས་སྡུག་བསྔལ་མང་པོ་སེམས་ལས་མང་པོ་ལས་ཀ་བྱེད་མཁན་མང་པོ་ཅིག་བྱེད་མཁན་དེ་ཚོའི་རིགས་ལ་རླུང་འདི་གི་ཁོ་ཆུ་སེར་འདི་གི་ནུས་པ་དེ་དྲོད་འདི་ལ་ཡར་སྟེར་ཡོང་དུས་ད་ནི་ཨ་ནི་སྐྲ་དཀར་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲའི་རིགས་ལ་དམིགས་བསལ་གྱི་ཕན་པོ་ཡོད། ད་བརྒྱ་ཆ་100་ནས་100་ལ་ཕན་གྱི་ཡོད་མ། བརྒྱ་ཆ་དུ་མ་སོང་ནས་བརྒྱ་ཆ་90་ནང་ལོགས་ལ་ཕན་གྱི་འདུག་འདི་ཅིག་བརྒྱ་ཆ་90་སུ་དེ་ཚད་མཐོ་པོ་ཞེ་པོ་རེད། ད་ཉམས་ཞིབ་པའི་སྐད་ཆ་བཤད་པ་ཡིན་ན། ཚན་རིག་གི་སྐད་ཆ་བཤད་པ་ཡིན་ན། ཨ་ནི་ད་རྒྱ་ནག་གི་ན་ཚ་འདི་ལ་བརྒྱ་ཆ་50་ཕན་ན་ཞེ་པོ་ཡིན་ཟེར་གྱི་འདུག་འདི་བརྒྱ་ཆ་90་བཤད་དགོས་རེད་ད། སྐྲ་སྐྱེ་ཡ་ལ། ཨ་ནི་ལྐོག་ཤུ་སོགས་འགོག་པའི་ནུས་པ་ལྡན་ཡོད། ལྐོག་ཤུ་ཟེར་བ་ང་ཚོ་སྐྲ་ལ་དཀར་པོ་ཞིག་ཐོན་གྱི་འདུག་འོ་དེ་ཚོ་ བཀག་ཐུབ་ཡོད། འདི་ཚོ་དམིགས་བསལ་གྱི་ཕན་ཐོགས་ཡོད་རེད། འདི་གཅིག་ཆགས་དེར་ད་འདི་ག་འདྲས་དཀྲུག་རེད། ནམ་རྒྱུན་དུ་ཨེ་ནི་སོ་སོ་སྐྲ་ཐེངས་ཉི་མ་ཉི་མ་ལ་བཀྲུ་མཁན་ཡིན་ནའི་བཀྲུས་ནའི་འགྲིག་གི་རེད། ཡང་བདུན་ཕྲག་རེ་ལ་ཐེངས་གཉིས་གསུམ་བཀྲུ་གི་ཡོད་ནའི་བཀྲུས་ནའི་སོ་སོ་རྒྱུན་ལྡན་གྱི་ཁྱེད་རང་ཚོ་ཤམ་བུ་ག་རེ་བེད་སྤྱོད་བྱེད་ཀྱི་ཡོད། འདི་ནང་བཞིན་ཤམ་བུ་འདི་བེད་སྤྱོད་བྱས་པ་ཡིན་ན་གཅིག་པ་གཅིག་རྐྱང་རེད། ཧང་སང་ཡག་གི་ཕན་ཐོགས་ཆེན་པོ་ཡོད་རེད། འོ་དེ་གཅིག་ཞུ་ཡ་ཡིན། ད་ཤམ་བུ་དེ་དང་མཉམ་དུ་ཐབས་དང་ཤེས་ཟུང་འབྲེལ་ལག་པ་གཉིས་ཀྱིས་རྡོག་པ་རྒྱག་དགོས་པ་ནང་བཞིན་འདི་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་མང་པོ་ཅིག་གིས་ཤམ་བུ་གཅིག་པོ་བྱུག་ཨེ་ནི་སྐྲ་སྣུམ་བྱུག་གི་མི་འདུག་བ། འདི་གི་ག་རེ་ཤམ་བུ་དེ་རོ་རྩུབ་པ་རེད། ཞེ་པོ་ཅིག་རྩུབ་པོ་ཡོད་རེད། རྩུབ་པོ་སོང་ཙང་ཨེ་ནི་སྐྲ་ལ་ཡོད་པའི་སྣུམ་གྱི་ཞག་རྩི་བདུན་བརྒྱད་སྐྲ་བུ་ཤམ་བུ་ཡང་སེ་བྱུག་དུས་ཙང་ནས་ཨེ་ནི་ཁོ་སྐམ་ཤས་ཆེན་པོ་ཆགས་ཡོང་དུས་ནས་ཨེ་ནི་ནང་ལོགས་ཀྱི་ཆུ་སེར་དེ་སྐམ་ནས་སྐྲ་བུད་ཡག་དང་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་སོང་ཙང་བེད་སྤྱོད་བྱེད་མ་ཤེས་པའི་དབང་གིས་སོ་སོ་རང་གི་སྐྲ་མང་པོ་ཞིག་བུད་ཀྱི་ཡོད་རེད། དེ་བེད་སྤྱོད་བྱེད་ཤེས་དགོས། ད་ཤམ་བུ་དེ་བེད་སྤྱོད་བྱས་ཚར་བའི་གཞུག་གུ་ལ་སྐྲ་གཅུས་དེ་བེད་སྤྱོད་བྱས་ཚར་བའི་གཞུག་གུ་ལ་སྐྲ་སྣུམ་དེ་ངེས་པར་དུ་ཐིགས་པ་ལྔ་དྲུག་ཅིག་ལག་པ་ནང་བླུགས། ཨེ་ནི་སྐྲ་སྐམ་ཚར་བ་ཨེ་ནི་འདུག་བྱས་ཨེ་ནི་སོ་སོའི་སྐྲ་མཚམས་འདི་གྱད་ལ་ཕུར་བུ་བཏང་བ། ཕུར་བུ་ཕུར་བུ་བཏང་། ཨེ་ནི་རྗེས་ལ་ཨེ་ནི་ཆུ་ཞབས་དེ་ལག་པ་གིས་དཀྲུག་དཀྲུག་དཀྲུག་བྱེད་ད། སྐྲ་ལ་ཨིན་ཇི་སྐད་མ་ཡིན་ནི་shiny, silky, smooth། ཨེ་ནི་སྐྲ་མདངས་ཡག་པོ། སྐྲ་འཇམ་པོ། སྐྲ་ནག་པོ། མཐོང་སྟངས་དེ་འདྲས་ཅིག་མཐོང་གི་རེད། མཐོང་གི་འདུག་ངའི་སྐྲ། དེ་རེད་ད་ལྟ། ཤམ་བུ་ནང་ལ་ལེན་ནས་བྱུག་རེད། སྨན་ཁང་ལེན་ངའི་སྐྲ་ལ་སྣུམ་ཧབ་ཏུ་བྱུག་དེ་ནི་ད་རྒྱུག་ཤད་སྐྱབས་སྐྲ་དེ་འདྲས་མཐོང་གི་རེད། འོ་དེ་རེད། ད་སྐྲ་ག་པར་རེད་མ་ལ་ཡང་འདི་སྔས་མ་ཆུང་ཆུང་སྒང་ལ་སི་པན་ཟས་དྲགས་པའི་རྐྱེན་རེད། ཉེར་ལེན་ད་ད་ལྟ། ཤམ་བུ་དང་དེ་ཚོ་བྱུག་ནས་ད་འདི་ག་ཅིག་ཉུང་སྔས་མ་བུད་ཡག་དེ་ལས་ཞེ་དྲག་གི་ཉུང་རུ་འགྲོ་ཡོད་རེད། གཞན་ད་ཚོད་དེ་ཚོ་བྱུག་མ་ཡོང་ན་ཕལ་ཆེར་ང་མ་རིལ་མ་རྐྱང་ཆགས་ཡོད་གི་རེད། འོ་དེ་གཅིག་རེད། ད་ཤམ་བུ་དེ། སྐྲ་སྣུམ་དེ་ག་འདྲས་ཟེར་ཡོད་རེད། སྐྲ་སྣུམ་གྱི་ཕན་ཡོན་དེ་ར། བོད་ཀྱི་གསོ་རིག་སྔོ་སྨན་ལས་སྦྱོར་བཟོ་བྱས་པའི་སྐྲ་སྣུམ་འདིས་སྐྲ་བཟང་པོ་སྐྱེ་བ་དང་། མདོག་ནག་ཏུ་འགྲོ་བ། ནག་ཏུ་འགྲོ་གི་འདུག་བ། འོ་དེ་རེད། གང་གུ་བྱུག་པ་མ་རེད་ད། ཕྱི་ལུགས་ཀྱི་ཅིག་ག་རེ་ཚོན་ཁྲ་བྱུག་ཡ་འདྲ་བྱུག་པ་མ་རེད། སྐྲ་ནག་པོ། ནག་ཐིང་དེ་དང་བོད་པ་གདོང་ལ་དགོས་ཡག་གི་སྐྲ་དེ་འདི་རེད། ཨེ་ནི། ལྐོག་ཤུ་ཉུང་དུ་འགྲོ་བ། ལྐོག་ཤུ་མེད་པ་བཟོ་གི་རེད། ལྐོག་ཤུ་ཡོད་མ་རེད། ཁོ་དུས་ཚོད་ཏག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 ་བྱུག་པ་ཡིན་ན་ལྐོག་ཤུ་སླེབས་ཀྱི་མ་རེད། ཤམ་བུ་བྱུག་ཤམ་བུ་ག་འདྲས་ཕྱིན་པ་ནས་བྱུག་ཨེ་ནི་སྐྲ་སྣུམ་མ་བྱུག་པ་ན་ལྐོག་ཤུ་100%ནས་100སླེབས་ཀྱི་རེད། ད་ང་གི་ཡུ་ཊུབ་ནང་ལོགས་ལ་དྲ་གྲོགས་ཁ་ཤས་ཀྱིས་གསུངས་འདུག་སྨན་རྩིས་ཁང་གི་ཤམ་བུ་དེ་དང་སྐྲ་སྣུམ་བྱུག་པ་ཡིན་ན་ཞེ་པོ་ཅིག་ཕན་ཐོགས་འདུག་ཨེ་ནི་ཁྱེད་རང་ཚོ་འདི་ཡིན་གཅིག་མིན་གཅིག་བེད་སྤྱོད་བྱེད་གསུངས་བསྡད་ཀྱི་འདུག་འོ་འདི་གཅིག་རེད། ཨེ་ནི། རླུང་ཁམས་གནོན་པ། དེ་ག་རེད། སྣུམ་ཡིན་ན་ཨེ་ནི་རླུང་གི་ཁམས་གནོན་གྱི་རེད། ད་ག་རང་གི་ད་ཅིང་ཤམ་བུ་མང་དྲགས་ན་རླུང་འཕེལ་ནས་རྩུབ་པོ་ཆགས་ཀྱི་རེད། འོ་འདི་གི་རྩུབ་པོ་འདི་འཇམ་ཤས་ལ་བཏང་ཡོང་གི་རེད། འཇམ་ཤས་བཏང་ཡོང་དུས་ནས་ཨེ་ནི་པགས་པ་འདི་ཕྱི་ལོགས་པགས་པ་འདི་མཉེན་ཆ་སྟོན་ཡོང་རེད། མཉེན་ཆ་སྟོན་དུས་ད་ནི་རླུང་གི་ན་ཚ་འདི་གི་གཟུགས་པོའི་ནང་གི་དྲོད་དེ་ཐོན། ཨེ་ནི་སྐྲ་འདི་ལ་ཕན་ཐོགས་ཆེན་པོ་འབྱུང་གི་ཡོད་རེད། མིག་སོགས་དབང་པོ་ནུས་སྟོབས་ཆེ་རུ་འགྲོ་བ་ལས་ཕན། ད་འདི་སྐྲ་སྣུམ་དེ་བྱུགས་ནས་མིག་དང་དེ་ཚོ་དབང་པོ་ག་འདྲས་སེ་ནུས་སྟོབས་ཆེན་པོ་འགྲོ་གི་རེད་ཟེར་གི་རེད་པ། དོགས་པ་འདི་སླེབས་ཆོག་གི་རེད་པ། འདི་རེད། ང་ཚོ་གི་གཟུགས་པོའི་ཨི་ཁུང་གཟུགས་པོ་གི་པགས་པ་ཚང་མ་ལ་ཨིན་ཇི་གི་ལབ་དགོས་ར། ཚང་མ་ཨི་ཁུང་རེད། ཕྲ་མཐོང་བྱེད་ཤེས་བསྡད་པ་ཡིན་ན། དེ་ཡིན་དུས་ནས་མགོ་ལ་ད་ག་ནང་བཞིན་ཡོད་རེད། མགོ་གི་ནང་ལོགས་ནས་དམིགས་བསལ་གྱི་རླངས་པ་མང་པོ་ཞེ་པོ་ཅིག་ཐོན་གྱི་ཡོད་རེད། ང་རང་ཚོ་མཐོང་གི་ཡོད་མ་རེད། དེ་འདྲ་བའི་རླངས་པ་འདི་སྐྲ་སྣུམ་དེ་བྱུགས་ཡོང་དུས་ནས་ཨི་ཁུང་ཚང་མ་མཉེན་པོ་ཆགས་ནས་ཐོན་ཡོང་གི་ཡོད་རེད། ཨི་ཁུང་བུ་ག་ཆགས་ཡོང་གི་ཡོད་རེད། ཨོ་པན་ཆགས་ཀྱི་ཡོད་རེད། འདི་ཆགས་དུས་ད་ནས་ཨེ་ནི་ནང་ལོགས་ཀྱི་དྲོད་དེ་གཟུགས་པོའི་ནང་གི་དྲོད་དེ་ཐོན་ཡོང་དུས་ད་ནས་ཨེ་ནི་ནང་ལོགས་ཀྱི་སོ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 ་གི་དབང་པོ་ལྔ་གི་མིང་ད་ཅིག་གནད་འགག་ཆེ་ཤོས་དེ་ཀླད་པ་དང་དེ་ཚོའི་ཉེ་འཁོར་ལ་ཡོད་དུས་ད་ནས་ཁོའི་ནང་ལོགས་ལ་དྲོད་ཤུགས་ཆེན་པོ་སླེབས་ཀྱི་མེད་དུས་དམིགས་བསལ་གྱི་མིག་གི་བུ་ག་དེ་ཚོ་སངས་ཡོང་གི་ཡོད་རེད། མིག་གི་དྲོད་གྲང་རྣ་བའི་དྲོད་གྲང་དེ་ཚོ་སྙོམས་ཡོང་གི་ཡོད་རེད། སྙོམས་དུས་ད་ནས་རྩ་རླུང་རྒྱུ་བ་སྙོམས་ཀྱི་ཡོད་རེད། སྙོམས་དུས་ད་ནས་ཨེ་ནི་མིག་དེ་ཚོ་དབང་པོ་གསལ་འགྲོ་གི་རེད། རྒྱུ་མཚན་འདི་རེད། གཞན་དག་གང་མ་རེད། དེ་འདྲ་སོང་ཙང་ཨེ་ནི་སྨན་རྩིས་ཁང་གིས་བཟོས་བཞག་པའི་བོད་ཀྱི་གསོ་བ་རིག་པ། བོད་ཀྱི་སྨན་རྩིས་ཁང་གིས་བཟོས་བཞག་པའི་ཨེ་ནི་གསོ་བ་རིག་པའི་ཤམ་བུ། སྐྲ་སྣུམ་འདི་ཉིད་བེད་སྤྱོད་བྱེད་ཐུབ་པ་ཡིན་ན་ཧང་སང་ཕན་ཐོགས་ཡོད་རེད། ཨེ་ནི་ཕྱི་རྒྱལ་ལ་འགྲོ་མཁན་ཚོ་གི་ཚོད་ལྟ་གནང་། རྒྱ་གར་ལ་བསྡད་མཁན་ཚོ་གི་ཚོད་ལྟ་གནང་། སོ་སོ་གྲོགས་པོ་གྲོགས་མོ་ཚོ་ལ་རྔན་པ་སྤྲད་ཧ་གོ་གི་རེད། གོང་ཆུང་ཆུང་རེད། ཨེ་ནི་སྨན་རྩིས་ཁང་གི་སྨན་ཁང་ཡོད་དོ་ཅོག་ལ་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་དེང་སང་སྒེར་པ་ཚོང་ཁང་དེ་འདྲ་ལས་འདུག་ཨེ་ནི་ཏཱ་ར་སུ་རི་སྨན་ཁང་ལས་དེ་འདྲའི་ག་ཚོད་དགོས་ཀྱི་ཡོད། རྣམ་པ་ཚོ་ལ་དགོས་ངེས་འདུག་ན་འབྲེལ་བ་གནང་ཤོག་འདི་གཅིག་ཉོ་ཐུབ་པ་ཡིན་ན་ག་རེ་ཡོད་རེད། སོ་སོའི་རིག་གཞུང་དང་སོ་སོའི་གཞུང་ལ་རྒྱབ་སྐྱོར། ལ་རྒྱ། གཉིས། སོ་སོ་གི་དངུལ་སྤྲད་ས་དེ་ནོར་ཡོད་མ་རེད། གསུམ། སོ་སོ་ལ་ཁེ་ཕན་ཆེན་པོ་ཅིག་ཡོད་རེད། འོ་འདི་འདྲའི་ལ་བསམ་བློ་བཏང་ནས་ཉོ་ཐུབ་པ་ཡིན་ན་རང་ལ་ཕན། གཞན་ལ་ཕན། སྤྱི་ལ་ཕན། རིག་གཞུང་ལ་ཕན། ཚང་མ་ལ་ཕན་གྱི་ཡོད་རེད། འོ་དེ་འདྲ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོས་ སྨན་རྩིས་ཁང་གི་བཟོ་སྐྲུན་ཞུས་བཞག་པའི་ཤམ་བུ་འདི་དང་། སྐྲ་སྣུམ་འདི་གང་མང་མང་ཅིག་ཉོ་རོགས་གནང་། རང་ལ་ཕན་གྱི་རེད། འོ་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ།